ད་དེ་རིང་ང་ཚོ་རིག་གཞུང་བདག་གཉེར་དགོས་སྐོར་གྱི་ཁྱབ་ཁོངས་ནས་དཔེ་ཀློག་བྱེད་པའི་ཚུལ་དང་། དེ་ནས་དཔེ་ཀློག་བྱེད་པ་ལ་བརྟེན་ནས་ཁེ་དང་གྱོང་གཉིས་ས་བཅད་འདྲ་མ་སོང་ན་དེ་ཚེ་ནས་བཤད་ཡ་ཡིན། དེ་འདྲ་ཡིན་ཏེ་ད་དཔེ་ཀློག་བྱེད་པའི་གི་གྱོང་ཁ་དེ་ག་རེ་ཡོད་རེད་ཟེར་གཙོ་བོ་དེ་རེད། ད་དཔེ་ཀློག་བྱེད་པ་ལ་བརྟེན་ནས་གྱོང་ག་འདྲ་ཅིག་རག་གི་རེད་ཟེར། དཔེ་ཀློག་བྱེད་པ་ལ་བརྟེན་ནས་གཞན་གྱི་ཟས་དུག་རྐྱང་རྐྱང་གི་རྗེས་འབྲང་བྱེད་དེ་ཡ་རིགས་ཅིག་ཡོད་རེད། ད་དེ་དཔེ་ཀློག་བྱེད་པའི་གི་གྱོང་གི་ཚོགས་ནས་ལབ་བསྡད་ཀྱི་ཡོད་རེད། ག་རེ་ཟེར་གྱོང་དེ། སྤྱིར་བཏང་དཔེ་ཀློག་བྱས་ཟེར་གྱོང་དེ་ཧ་ཅང་གི་ཐ་སྙད་རྒྱ་ཆེན་པོ་ཞེ་དྲག་རེད། བོད་བརྒྱུད་ནང་བསྟན་གྱི་བཀའ་དང་བསྟན་བཅོས་དང་། འཛམ་གླིང་གི་ཆོས་ལུགས་གཞན་དག་ཁ་ཆེ་དང་ཧིན་དུ། ཡེ་ཤུ། ཇིའུ། གང་ལྟར་ཆོས་ལུགས་སྣ་ཚོགས་པ་ཅིག་གི་ལྟ་གྲུབ་དང་བསམ་ཚུལ་མི་མཐུན་པ་མང་པོ་ཅིག་ཀློག་ཡ་ལ་སོགས་པ་དང་། ད་ག་ནང་བཞིན་དེང་དུས་ཀྱི་ཚན་རིག་དང་གནའ་བོ་གི་ཚན་རིག་གི་བྱུང་རབས་ལ་སོགས་པ་དང་ད་དེ་ཡི་མང་པོ་ཅིག་དཔེ་དེབ་ནང་ནས་ལབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་དཔེ་དེབ་ཀློག་པ་ལ་བརྟེན་ནས་ཤེས་རབ་དེ་རང་ཚུགས་བཟུང་མི་ཐུབ་པ་བྱས་ནས། དེ་ནས་ཐབས་གཞན་གཅིག་གི་བྲན་གཡོག་ལྟ་བུའི་ཆགས་ཡ་རིགས་ཅིག་ཡོད་རེད། ག་རེ་ཟེར་གྱོང་དེ། ང་ཚོ་ལུང་དྲངས་ཟེར་ཡ་རིགས་ཅིག་ཡོད་རེད་བ། ལུང་དྲངས་ཟེར་ཡ་དེ་ང་རང་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡག་རྟགས་ཞེ་དྲག་ཟེར་གི་བརྩི་གི་མེད། ལུང་དྲངས་ཟེར་ཡ་དེ་ཕྱོགས་གཅིག་ནས་བསམ་བློ་ཅིག་གཏོང་བྱུང་དེ་སོ་སོ་གི་ཤེས་རབ་དེ་སོ་སོ་གི་བེད་སྤྱོད་དང་སོ་སོ་གི་བདག་དབང་བྱེད་མ་ཐུབ་པ་བྱས་ནས་མི་གཞན་དག་ལ་སྐྱབས་བཅོལ་ཡ་ཆགས་བསྡད་ཡོད་རེད། གཞན་གཅིག་གི་ཐབས་དེ། གཞན་གཅིག་གི་བསམ་བློ་དང་གཞན་གཅིག་གི་ལྟ་གྲུབ་དང་གཞན་གཅིག་གི་བསམ་ཚུལ་རེད་མ་གཏོགས་པའི་ཁྱོད་རང་གི་བསམ་ཚུལ་མ་རེད་ལ། ཁྱོད་རང་གི་རྣམ་དཔྱོད་ཡང་མ་རེད། ཡིན་ན་ཡང་ཁྱོད་རང་དེ་ཟས་དུག་ཟེར་ན་འདྲ་མི་འདུག་དེ་རྗེས་འབྲང་བྱས་ནས། དེ་ཡང་དག་པ་ཅིག་རེད་དྲན་ནས་ཐུག་ཐུབ་ཡ་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་གི་རྒྱབ་རྟེན་གྱི་ལུང་སྒྲུབ་བྱེད་ཀྱི་རིགས་པ་ཀྱི་འགལ་འདུ་གང་ཡང་མེད་པའི་རིགས་ཅིག་ཡིན་པ་ཡིན་ན་འགྲིག་གི་ཡོད་རེད་དེ། དེ་ཡང་དེ་ཙམ་གྱིས་ཁྱད་པར་ཞིབ་མོ་གི་ལམ་ནས་ཡོང་མ་ཐུབ་པ་བྱས། དེ་ནས་ཐབས་གཞན་གཅིག་གི་སྐད་ཆ་བཤད་འཇོག་དེ་ཟས་དུག་རྐྱང་པ་གི་སྟེང་ནས་འགྲོ་བསྡད་ཡ་ཅིག་མ་གཏོགས། སོ་སོ་རང་སྟོབས་ཀྱིས་ཐག་གཅོད་ཡ་དང་། རང་སྟོབས་ཀྱི་བསམ་ཚུལ་དང་། རང་སྟོབས་ཀྱིས་གཞན་གྱིས་བྲིས་པའི་གི་དེབ་ཐེར་ནང་ལོགས་ལ་གྱི་དགག་བཞག་བྱེད་པའི་གི་སྙིང་སྟོབས་དེ་བརླག་སོང་བ་ཡིན་ན། མི་ཚེ་འདི་ནང་ལ་ཁྱོད་རང་མི་གཞན་གཅིག་གིས་བྲིས་པའི་གི་དེབ་ཅིག་གི་བྲན་གཡོག་ཟེར་ན་འདྲ་མི་འདུག་བསམ་བློ་གི་བྲན་གཡོག་ཏུ་ཚུད་པ། དེ་ནི་དཔེ་ཀློག་བྱེད་པ་ལ་བརྟེན་ནས་གྱོང་ཁ་རག་ཡ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་དཔེ་ཀློག་བྱེད་པ་ལ་བརྟེན་ནས་ཁེ་བཟང་ག་རེ་ཡོད་རེད་ཟེར། ད་དེ་ལྟ་ན་ཚན་པ་གཉིས་པ་དེ་ལབ་ཡོད་རེད། ད་དཔེ་ཀློག་བྱེད་པ་ལ་བརྟེན་ནས་ང་ཚོ་བསམ་བློ་སྣ་ཚོགས་ཅིག་འཕེལ་གྱི་ཡོད་རེད། ཤེས་རབ་སྣ་ཚོགས་པ་ཅིག་འཕེལ་གྱི་ཡོད་རེད་ལ། མི་དེ་བའི་གི་ཀླད་པ་ནང་ལོགས་ལ་བསམ་བློ་གི་འཁོར་རྒྱུག་ཤུགས་ཆེར་འགྲོ་ཡ་དང་། ཀྱི་སྣོད་བཅུད་ཀྱི་གནས་ཚུལ་མང་པོ་ཅིག་ལ་གོ་རྟོགས་གསར་བ་སླེབས་ཡ་རིགས་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་བཞིན་དུ་ང་ཚོ་ད་དཔེ་ཀློག་བྱས་པའི་གི་ཕན་ཡོན་ཟེར་ན་འདྲ་མི་འདུག་དགེ་མཚན་ཅིག་ཆགས་བསྡད་རེད། ལྷག་པར་དུ་ཡང་དཔེ་ཀློག་བྱས་པའི་གི་ཐོས་པས་བསགས་པའི་གི་བག་ཆགས་དེ་གིས་ཡུན་རིང་དུ་ཀྱི་བསྡད་པ་ལ་བརྟེན་ནས་ཕྱིས་སུ་དེ་ནས་དཔེ་ཀློག་བྱས་པ་ཡིན་པ་ཡིན་ན། དཔེ་ཀློག་བྱེད་སླ་བ་དང་བག་ཆགས་དེ་ཅན་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། སོ་སོ་གི་ཐོས་པ་བཙལ་བཞག་འཇོག་གི་རིགས་དེ་གིས་མི་གཞན་དག་གིས་འཕྲོག་པ་དང་བཅོམ་པ་རྐུ་མ་རྒྱག་ཡ་ལ་སོགས་པ་གང་ཡང་མེད་པ། ཤེས་རབ་གང་རྙེད་པ་དེ་སོ་སོ་གི་ཅིག་བདག་དབང་བྱེད་ཐུབ་ཡ་ཡོད་པ་དེ་འདྲ་གནས་སྟངས་ཡང་ཡོང་བསྡད་ཀྱི་ཡོད་རེད། དེ་གིས་ནི་ཧ་ཅང་དགེ་མཚན་ཆེན་པོ་ཅིག་ཟེར་ན་འདྲ་མི་འདུག་དཔེ་ཀློག་